སྤྱི་ལོ་2022ལོར་ཟླ་9 པའི་ཚེས་30ཉིན་གྱི་རེས་གཟའ་པ་སངས་ཉིན་ཆུ་ཚོད་5པའི་སྟེང་འདི་ག་སུད་སི་རྒྱལ་ས་སྦེརན་ནང་རྟེན་གཞི་བྱས་པའི་ཨེ་ཐི་ནོ་ཁི་ནོ་གློག་བརྙན་ཁང་དུ་ཨེ་ཐི་ལོ་གློག་བརྙན་ཚོགས་པའི་གོ་སྒྲིག་འོག་བོད་ཀྱི་གློག་བརྙན་བཟོ་སྐྲུན་པ་དགེ་ལེགས་དཔལ་བཟང་ལགས་ཀྱིས་གསར་དུ་བཟོ་སྐྲུན་བྱས་པའི་ཨ་མ་ལགས་ཞེས་པའི་ཡིག་ཚགས་གློག་བརྙན་དེ་གཟིགས་འབུལ་གནང་སོང་། དེར་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་བོ་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་དང་། གློག་བརྙན་བཟོ་སྐྲུན་པ་དགེ་ལེགས་དཔལ་བཟང་རྣམ་གཉིས་གཙོས་བོད་དོན་རྒྱབ་སྐྱོར་བ་དང་ལྟད་མོ་བ་མང་པོ་ཡང་ཕེབས་གནང་འདུག་གློག་བརྙན་དུས་ཆེན་གྱི་གོ་སྒྲིག་པ་ཚོས་ཨ་མ་རྗེ་བཙུན་པད་མ་ལགས་དང་སྐུ་མགྲོན་ཚོ་ལ་འཚམས་འདྲི་དང་སྦྲགས་ནས་མཛད་སྒོ་དབུ་འཛུགས་ཀྱི་གསུང་བཤད་གནང་རྗེས། སུད་སི་ནང་གནས་བཞུགས་གནང་མཁན་བོད་ཀྱི་གཞས་པ་བློ་བརྟན་རྣམ་གླིང་ལགས་ཀྱིས་རྒྱལ་བའི་སྐུ་ཚེ་བརྟན་པ། བོད་གཞིས་བྱེས་གཉིས་མགྱོགས་མྱུར་མཉམ་འཛོམས་ཡོང་བར་རྟེན་འབྲེལ་དང་། དམིགས་བསལ་ཨ་མ་རྗེ་བཙུན་པད་མ་ལགས་ལ་ཐུགས་རྗེའི་ལེགས་འབུལ་གྱི་ཚུལ་དུ་ཆེ་མཐོང་དཀར་པོར་བཞེངས་འབུལ་གནང་ཞིང་། རྒྱལ་མཆོག་དྲུག་པ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དང་ཨ་ཁུ་པད་མ་སོགས་གཞས་སྣ་ཁག་ཅིག་གཟིགས་འབུལ་གནང་སོང་། གློག་བརྙན་གཟིགས་འབུལ་མ་ཞུས་སྔོན་ལ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་རང་གི་མི་ཚེ་དང་བུ་ཕྲུག་ཁྱིམ་སྡེའི་བར་ལ་འབྲེལ་བ་ཇི་ལྟར་བྱུང་སྟངས་སྐོར་དང་འབྲེལ་བའི་གསུང་བཤད་གནང་བའི་ནང་། ཨ་མ་ལགས་ཀྱིས་གློག་བརྙན་གོ་སྒྲིག་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། གློག་བརྙན་དུས་ཆེན་འདི་གལ་ཆེན་ཡིན་པའི་སྐོར་དང་། དེང་སང་གི་འཛམ་གླིང་འདིར་ས་མཚམས་མེད་པར་དྲ་བའི་འབྲེལ་ལམ་བརྒྱུད་ནས་ཚང་མ་གཅིག་མཐུན་བཟོས་ཡོད་ཅིང་། ས་ཁྱོན་གྱི་ཕྱོགས་ནས་འཛམ་གླིང་ཤར་ནུབ་ཡོད་ཅིང་ཚང་མ་གཅིག་མཚུངས་ཡིན་པས། མི་ཚེའི་ནང་གལ་ཆེ་ཤོས་ནི་ལས་ཀ་དོན་དག་ཡག་པོ་ཞིག་དང་དམིགས་བསལ་འདིར་ཡོད་པའི་མཐོ་སློབ་ནང་སློབ་སྦྱོང་གནང་བཞིན་པའི་གཞོན་སྐྱེས་ཚོ་ལ་འབྲེལ་བ་ཡོད་པ་རེད། འདིའི་སྐོར་ཧ་གོ་རྒྱུ་གལ་འགངས་ཆེན་པོ་ཡིན། གློག་བརྙན་དུས་ཆེན་གང་ས་གང་དུ་ཡོད་པ་དང་འབྲེལ་ནས་ད་རེས་གློག་བརྙན་དུས་ཆེན་འདིས་ག་རེ་སྟོན་གྱི་ཡོད་པ་རེད་ཞེ་ན། ང་ཚོ་ཚང་མ་མཉམ་གནས་བྱེད་བཞིན་ཡོད་པ་མཚོན་གྱི་ཡོད་པ་རེད། གློག་བརྙན་འདིའི་ནང་དུ་བུ་ཕྲུག་ཁྱིམ་སྡེ་ཡི་བྱུང་རབས་དང་དེང་སང་བུ་ཕྲུག་གཞོན་རིམ་པ་ཚོས་ཧ་གོ་དགོས་པ་དང་གོང་ས་མཆོག་གི་རེ་བ་ཡང་བུ་ཕྲུག་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་ནས་ང་ཚོ་བཙན་བྱོལ་ཁྲོད་ནས་སྤོབས་པའི་ངང་མགོ་བོ་ཡར་འགྱོག་ཐུབ་པ། ང་ཚོ་བོད་པ་ཡིན་ཟེར་བ་གཅིག་པུ་མ་ཡིན་པར། རྒྱ་ནག་གཞུང་གིས་བོད་ནང་ལ་རིག་གཞུང་རྩ་གཏོར་དང་འབྲེལ་ནས་བཙན་བྱོལ་ནང་དུ་དེ་དག་སྲུང་སྐྱོབ་གནང་བཞིན་ཡོད་པ་སོགས་གསུངས་གནང་སོང་། དེ་བཞིན་གློག་བརྙན་བཟོ་སྐྲུན་པ་དགེ་ལེགས་དཔལ་བཟང་ལགས་ཀྱིས་ཐོག་མར་ཨ་མ་ལགས་ཞེས་པའི་གློག་བརྙན་འདི་བཟོ་དགོས་པའི་ཀུན་སློང་དང་། བརྒྱུད་རིམ་སྐོར་ལ་ཁོང་གིས་ལོ་2 གོང་ལ་བུ་ཕྲུག་ཁྱིམ་སྡེ་ཡིས་ཨ་མ་ལགས་དགུང་གྲངས་80ལོན་པའི་དུས་ཆེན་འདིར་ཨ་མ་ལགས་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཐུང་ཐུང་ཞིག་བཟོ་བསམ་པའི་འཆར་གཞིའི་སྐོར་ལ་ཁོང་གིས་གསུངས་དོན། ད་ལྟ་ཨ་མ་ལགས་ཀྱི་ལྟད་མོ་འདི་སྤྱིར་བཏང་ང་ཚོ་ལོ་2 གོང་ནས་ང་ཚོ་བུ་ཕྲུག་ཁྱིམ་སྡེ་གི་འཆར་གཞི་ནང་ལོགས་ལ་ཡ་ང་ཚོ་རྗེ་བཙུན་པད་མ་ལགས་ཀྱི་དགུང་གྲངས་80ཕེབས་པའི་དུས་ཆེན་འདི་ལ་ཡ་ང་ཚོ་ཨ་མ་ལགས་ཀྱི་མི་ཚེའི་ལོ་རྒྱུས་ཐུང་ཐུང་ཅིག་བཟོས་ན་བསམ་བྱས་ང་ཚོ་འཆར་གཞི་ཞིག་བསྒྲིགས་པ་རེད། ཨ་ནི་ད་དེ་དུས་དམིགས་བསལ་གྱི་ང་ཚོ་ད་ལྟ་ནད་ཡམས་འདི་རྐྱེན་བྱས་བྱས། དེ་དང་དེ་དུས་ལ་བཟོ་ཡ་རག་ཡོད་མ་རེད། ཨ་ནི་དེ་ནས་བྱས་ནས་ཨ་ནི་ང་ཚོ་ལས་གཞི་ཅིག་འགོ་བཙུགས་བྱས་ཨ་ནི་ག་ལེ་ག་ལེ་འདི་ལོ་2ཀྱི་བརྒྱུད་རིམ་འདི་ནང་ལོགས་ལ་ཨ་ནི་བཟོ་ཐུབ་སོང་ཞུ་ཡིན། ཁོང་གིས་མུ་མཐུད་དུ་གློག་བརྙན་འདིའི་ནང་གི་བརྗོད་གཞིའི་སྐོར་ལ་གསུངས་དོན། ལགས་འོང་། ད་འདི་དང་པོ་ང་ཚོ་འགོ་བཙུགས་དུས་སྤྱིར་བཏང་འཆར་གཞི་བསྒྲིགས་ཡོང་དུས་རྗེ་བཙུན་པད་མ་ལགས་རང་གི་མི་ཚེ་སྒང་ལ་ཡ་ཅིག་བཟོས་ན་བསམ་བྱས་ང་ཚོ་འཆར་གཞི་བསྒྲིགས་པ་རེད། དེ་ཡིན་ན་རྗེས་ལ་ཡ་ང་ཚོ་རྗེ་བཙུན་པད་མ་ལགས་ལ་ཡ་དེ་སྙན་སེང་ཞུ་དུས་ཨ་མ་ལགས་ཀྱིས་ཁྱོན་ནས་དེ་གནང་མ་སོང་། མི་ཚེ་སྐོར་ལ་བཟོ་དགོས་མ་རེད་ཞེས་གསུངས། འདི་རྗེས་ལ་ཡ་ང་ཚོ་ད་འཆར་གཞི་རབ་དང་རིམ་པ་བསྒྲིགས་བྱས་ནི་ད་འདི་ལྟད་མོ་འདི་ཨ་མ་ལགས་རང་གི་སྐོར་གྱི་མི་ཚེའི་གློག་བརྙན་ཞིག་མ་རེད། ཨ་ནི་ང་རང་ཚོ་བུ་ཕྲུག་ཁྱིམ་སྡེ་ཡང་མིན་ན་ང་རང་ཚོ་བཙན་བྱོལ་གྱི་ད་ལྟ་བར་དུ་གི་སློབ་སྦྱོང་གི་བརྒྱུད་རིམ་ཞིག་ཡོད་རེད་བ། ལོ་60ནང་ལོགས་ཀྱི་ཨ་ནི་འདིའི་གི་ལོ་རྒྱུས་ཅིག་ཨ་ནི་ང་ཚོ་ཨ་མ་ལགས་ཀྱི་ལོ་རྒྱུས་ཐོག་ནས་བསྟན་ཡ་བྱུང་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་ཞུས་དུས་ཨ་ནི་ཨ་མ་ལགས་ཞལ་བཞེས་གནང་བ་རེད། ཨ་ནི་འདི་རྗེས་ལ་ཡང་ང་ཚོ་འགོ་བཙུགས་བྱས་ད་དེ་འདྲ་གཙོ་བོ་འདི་ཨ་མ་ལགས་རང་གི་མི་ཚེ་ལོ་རྒྱུས་མཉམ་དུ་ཨ་ནི་ང་ཚོ་བཙན་བྱོལ་ནང་གི་ཅིག་སློབ་སྦྱོང་དང་སྔོན་མ་གི་བརྒྱུད་རིམ་ཅིག་ཡོད་རེད་བ། འཕེལ་རྒྱས་འདི་ང་ཚོ་ཅིག་ག་འདྲས་བྱུང་ཡིན་འདི་བྱུང་སྟངས་སྐོར་འདྲ་བོ་ཞིག་རེད་འདྲ་བོ་ཞིག་བསམ་གྱི་འདུག་ངས། མ་འོངས་ལས་འཆར་སྐོར་ལ་ཡང་ཁོང་གིས། ད་གློག་བརྙན་འདི་དང་དམིགས་བསལ་ཞུ་བ་ཡིན་ན་ད་ལྟ་སྐབས་སུ་བབས་པའི་ང་ཚོ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་62འཁོར་བའི་དུས་སྟོན་སྒང་ལ་ཡ་རྡ་རམ་ས་ལ་ལ་ཡ་ང་ཚོ་ད་རྒྱ་གར་ལ་ཡ་གཙོ་བོ་འདི་བསྟན་ཡ་འཆར་གཞི་ཞིག་བསྒྲིགས་ཡོད་རེད། ཨ་ནི་འདི་སྔོན་ལ་ཡ་ང་ཚོ་གློག་བརྙན་དུས་ཆེན་རྒྱལ་སྤྱིའི་གློག་བརྙན་དུས་ཆེན་ཁ་ཤས་ཅིག་ལ་ང་ཚོ་ཚུད་སོང་། ཨ་ནི་འདི་ནང་ལོགས་ལ་ཡ་ང་ཚོ་ད་ལྟ་བསྟན་དང་བསྟན་བཞིན་པ་རེད། ད་རེས་དེ་ང་ཚོ་སུད་སི་ལ་ཐེངས་མ་དང་པོ་བྱས་གློག་བརྙན་དུས་ཆེན་འདི་བྱས། འདི་རྗེས་ལ་ཡང་ང་ཚོ་གློག་བརྙན་དུས་ཆེན་བཞི་རབ་དང་རིམ་པ་བང་བསྒྲིགས་ནས་བཞག་ཡོད་རེད། འདི་རྗེས་ལ་ཡང་ང་ཚོ་ལྟ་གི་བསྡད་ཀྱི་བྱེད་ཡ་ཡིན་ལགས། དེ་མིན་འདིར་ཆེད་ཕེབས་གནང་བའི་ལྟད་མོ་བ་བུ་མོ་ས་ར་ལགས་ཀྱིས་གློག་བརྙན་འདིའི་སྐོར་ཁོ་མོས་བཤད་རྒྱུར། གློག་བརྙན་འདི་ཧ་ལས་པ་ཡག་པོ་བཟོས་འདུག་གློག་བརྙན་འདི་ངའི་སེམས་ལ་ཟུག་སོང་། གློག་བརྙན་འདི་ལ་བལྟས་རྗེས་ཨ་མ་ལགས་ཀྱིས་བོད་སྤྱི་ཚོགས་ལ་གང་བྱས་ཡོད་མེད་སྒྲུང་ཚང་མ་ཧ་གོ་ཡི་འདུག་གློག་བརྙན་འདི་བརྒྱུད་ནས་ང་ཚོས་སྦྱོང་དགོས་ཡ་མང་པོ་ཞིག་འདུག་སེམས་འགུལ་ཐེབས་པ་དང་ཡང་སེམས་སྐྱོ་བ་གཉིས་ཀ་འདུག་གློག་བརྙན་འདིའི་ནང་ནས་མི་ལ་ཡ་རབས་བཟང་བོ་ཞིག་བྱེད་རྒྱུ་དྲན་སྐུལ་བྱས་སོང་ཟེར། མཐའ་མའི་མཛད་རིམ་ནང་དུ་ཨ་མ་རྗེ་བཙུན་པད་མ་ལགས་དང་དགེ་ལགས་དཔལ་བཟང་གཉིས་ལ་ལྟད་མོའི་ཁྲོད་ནས་བོད་ཕྲུག་ཁྱིམ་སྡེ་ཡི་སྐོར་དང་། བོད་ཀྱི་སྐད་ཡིག་དང་རིག་གནས། དེ་མིན་བོད་དོན་སོགས་ཀྱི་ཐད་ལ་དྲི་བ་དྲིས་ལན་གནང་གྲུབ་རྗེས་མཛད་རིམ་ཡོངས་སུ་མཇུག་སྒྲིལ་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནོར་མགོན་འཇིགས་མེད་ནས།